ང་ཚོ་རླུང་འཕྲིན་འདི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་དེ་གྱད་དེ། ལྷག་པར་བོད་ནང་གི་མི་ཚོས་ཁྲ་ཁྲ་ཤེས་ཐུབ་ཡ་དེ། ང་ལ་བོད་ནས་ཡོང་མཁན་མི་དེ་འདྲས་ཀྱིས་ཟེར་མཁན་བྱུང་། དེ་འདྲས་གོ་བྱས་དེ་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་ད་ལྟ་ཁྱེད་རང་རྣམ་པས་མི་ཕྱག་ལས་གནང་དང་གནང་བཞིན་པ་བྱས་དེ་ཞེ་དྲག་ཡག་པོ་འདུག་Alright, that's good for the over the shoulder. It's whatever's in C. So whatever's in C will be there, right? C number 10. Number 10. Zoom out a little bit on Zoom and shut off a little bit. རྐང་པ་རྒྱག་ཡ་དང་སྐུ་མཉེ་བྱེད་ཡ་དང་དེ་འདྲས་བྱས་ནས་ཕྱི་རྒྱལ་མི་གང་གང་འཚམ་ལ་ཆོས་འབྲེལ་བྱེད་ཡ་དེ་འདྲ་བྱས་པ་ཡིན། སྤྱིར་བཏང་རྣམ་པ་དང་མི་འདྲ་ད་བོད་པ་མང་པོ་ཞིག་ད་ག་ནང་བཞིན་ཚོགས་པ་